འོ་སྤུན་ཀྱག་ཡོངས་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ནི་ད་རིང་གནས་ཚུལ་གལ་ཆེན་པོ་འགྲོ་བྱ་ད་ཉེ་ཆར་ཧྥ་རན་སི་ལ་ད་གནས་ཚུལ་གོ་ཡ་ཅིག་ལ་ཡ་ནི་བོད་པའི་མི་ར་བོད་པའི་བོད་མི་ན་གཞོན་ལོ་གཞོན་པ་ཅིག་གང་ལྟར་སོ་སོ་གི་སྲོག་དེ་མེད་པ་བཟོས་པའི་ཐོག་ནས་ཨ་ནི་གང་ལྟར་གནས་ཚུལ་ཅིག་གོ་ཡ་འདུག་བ། ད་དེ་ཡི་གནས་ཚུལ་དེ་བདེན་པ་ག་ཚོད་ཡིན་མིན་ངས་ཤེས་ཐུབ་ཀྱི་མི་འདུག་ར་བ། ཁ་ལང་འདི་སྒང་ལ་ཡ་སྐད་ཆ་བཤད་ཀྱི་ཞེ་དྲག་མི་འདུག་ནམ་རྒྱུན་ཡུ་ཊུབ་ནང་ལོགས་ལ་ཡ་གནས་ཚུལ་ག་འདྲས་ཞིག་མིན་ནས་འདི་སྒང་ལ་ཡ་ཨ་ནི་འགྲེལ་བཤད་སྐྱོན་པའི་ཐོག་ནས་ཨ་ནི་ཡུ་ཊུབ་པར་མང་པོ་ཞིག་སླེབས་ཀྱི་འདུག་ད་འདི་སྒང་ལ་གནས་ཚུལ་གལ་ཤེས་ཀྱི་མེད་དུས་ཙམ་པ་ལ་ཡ་ཡང་འདི་མེད་ཡང་འདི་སྒང་ལ་ཡ་ཊི་བེཊ་ཚེ་རིང་ལགས་ཀྱིས་འདི་སྒང་ལ་ཡ་གནས་ཚུལ་ཅིག་གསུངས་པའི་གི་དུམ་བུ་ཅིག་ངས་མཐོང་སོང་ར་བ། ད་འདི་ངེད་ཅག་རང་གི་ཡིན་པ་ཡིན་ན་དུམ་བུ་རང་རེད་ཤག་དེ་ཡང་ང་བཤད་ཐུབ་ཡ་མི་འདུག་གང་ལྟར་ག་རེ་ཡིན་ན་འདྲ་མེད་ན་འདྲ་གང་ལྟར་བོད་མི་ན་གཞོན་གྱི་གང་ལྟར་སོ་སོ་གི་སྲོག་གཅོད་དེ་གི་གནས་སྟངས་འདི་ད་གང་ལྟར་ད་རིང་གི་གནས་སྟངས་འདི་གཅིག་པོ་མ་ཡིན་པའི་ད་མང་པོ་གོ་ཡ་འདུག་བ། འདི་སོ་སོ་འགྲོ་བྱས་ན་ཛ་དྲག་འགྲོ་བྱེད་དང་གང་ལྟར་གནས་ཚུལ་གལ་ཆེན་པོ་ཞེ་པོ་ཅིག་འདི་ཡུ་ཊུབ་པར་ཚོ་གིས་འདི་སྒང་ལ་ཡ་སྐད་ཆ་བཤད་དགོས་ཀྱི་རེད་བསམ་གྱི་འདུག་འདི་མ་ཡིན་པའི་གང་ལྟར་བོད་གཞུང་ཡིན་ན་འདྲ། སྤྱི་ཚོགས་ཡིན་ན་འདྲ་འདི་སྒང་ལ་ཡ་སྐད་ཆ་བཤད་དགོས་རེད་བསམ་གྱི་འདུག་ལྷག་པར་དུ་ཨ་ནི་ཕྱི་རྒྱལ་ལ་ཡ་ན་གཞོན་ད་ག་སོ་སོ་གི་ནང་གི་གནས་སྟངས་ཡག་པོ་བཟོ་ཡའི་ཆེད་དུ་ཡིན་པ་ཡིན་ན་འདྲ། མི་ཚེ་མདུན་ལམ་བཟོ་ཡའི་ཆེད་དུ་ཕེབས་ཀྱི་ཡོད་པ་ཡིན་ན་འདྲ། གང་ལྟར་སོ་སོ་གི་འདོད་པ་བྱས་ནས་ཕེབས་ཀྱི་ཡོད་པ་ཡིན་ན་འདྲ། བུ་ལོན་གཡར་ནས་ཕེབས་ཀྱི་ཡོད་པ་ཡིན་ན་འདྲ། གང་ལྟར་དེ་འདྲའི་མང་པོ་ཅིག་ཕེབས་བསྡད་ཀྱི་ཡང་ད་གནས་སྟངས་ཅིག་ཡང་ད་བོད་པ་སྤྱི་ཚོགས་ནང་ལ་ཡོད་རེད་བ། ད་འདི་ཁ་གསལ་ཡོད་མ་རེད་བ། ད་བོད་པའི་སྤྱི་ཚོགས་འདི་རང་ཨེ་འདྲ་འགྲོ་ཅིག་རེད་བ། ག་བ་ཡིན་པ་ཡིན་ནའི་གང་ལྟར་སོ་སོ་བསྡད་ས་བརྟན་པོ་མེད་པ་ཅིག་ཡོད་དུས་ཙམ་པ་ལ་ཡ་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་སོ་སོ་བསྡད་ས་གཏན་འཇགས་མེད་པའི་རྐྱེན་གྱིས་ཨ་ནི་ད་ཧྥ་རན་སི་འགྲོ་བཞིན་པ་ཡིན་ན་ད་མང་པོ་ཅིག་གིས་ད་ནམ་རྒྱུན་ནས་བཤད་ཚུལ་ལ་ཡ་ཨ་ནི་སྐད་འདི་མ་ཤེས་པའི་གང་ལྟར་གཞོན་སྐྱེས་མང་པོ་ཅིག་ལ་ཡ་དཀའ་ངལ་འཕྲད་ཀྱི་ཡོད་རེད་གསུངས་བསྡད་ཤག་ད་འདི་སྤྱིར་བཏང་གི་ཧྥ་རན་སི་གྲོང་ཁྱེར་དང་ཡུ་རོབ་ལུང་པ་ལ་ད་སྐད་མ་ཤེས་པའི་དཀའ་ངལ་ཅིག་ད་ང་ཚོ་ཡོངས་གྲགས་ཀྱི་བཤད་བསྡད་ཡོད་ཅིག་རེད་བ། ངའི་བསམ་ཚུལ་ལས་འདི་ལས་དཀའ་ངལ་ཆེ་ཡོད་རེད་བསམ་གྱི་འདུག་ད་འདི་བྱས་ནས་ཡང་ད་གཞོན་སྐྱེས་མང་པོ་ཅིག་ལྷག་པར་དུ་ཕྱི་རྒྱལ་ཁག་ལ་ཨ་ནི་སོ་སོ་སོ་གི་ད་སྐབས་ཐོག་སྐད་ཆ་ཕལ་སྐད་ལ་ཞུས་པ་ཡིན་ན་རང་ཤི་རྒྱག་ཡ་འདི་ཨ་ནི་ང་ཚོ་སྐད་མ་ཤེས་པའི་དཀའ་ངལ་ལས་དཀའ་ངལ་ཆེ་ཡོད་རེད་བསམ་གྱི་འདུག་དཀའ་ངལ་དཔེ་མཚོན་ཞུས་པ་ཡིན་ན་ད་ང་ཚོ་ཕ་གིར་ལ་ཡ་ཕྱི་རྒྱལ་ལ་ཡ་མི་མང་པོ་ཞིག་འགྲོ་དུས་ཚང་མ་ལ་ཡ་ཕ་གིར་འགྲོ་ཡས་ཀྱི་གནས་སྟངས་འདི་མི་ཚང་མ་གཅིག་པ་མ་རེད་བ། འགའ་ཤས་ཡ་ནང་སོ་སོ་དཔལ་འབྱོར་ཡག་པོ་ཡོད་རེད། སོ་སོ་ག་རེ་དངུལ་སྤྲད་པ་དེ་སོ་སོ་གིས་སྤྲད་ནས་འགྲོ་ཐུབ་ཀྱི་ཡོད་རེད་བ། འགའ་ཤས་ཀྱིས་བུ་ལོན་ལེན་ནས་གང་ལྟར་ཕ་མས་ཀྱི་བུ་ལོན་ལེན་བཏང་ཡོད་པ་ཡོང་སྲིད་པ་རེད། འགའ་ཤས་ཀྱིས་སྤུ་གུ་རང་གིས་གང་ལྟར་ཕ་མ་ལ་ཡ་རྙོག་དྲ་བཤད་པའི་ཐོག་ནས་ཨ་ནི་ཁོ་རང་གིས་འགྲོ་གི་ཡོད་འགྲོ་གི་ཡིན་ལབ་པའི་ཐོག་ནས་ཕ་གིར་འགྲོ་གི་ཡོད་སྲིད་པ་རེད། ད་ག་ད་གནས་སྟངས་མང་པོ་ཅིག་གི་འདྲ་མ་འདྲ་ཅིག་ཡོད་རེད་བསམ་གྱི་འདུག་ར། ཕ་གིར་སླེབས་དགོས་ཡས་ཀྱི་ར། ཚང་མ་ད་དངུལ་འབེལ་དྲགས་གང་ལྟར་དངུལ་དཀའ་ངལ་མེད་པའི་ཐོག་ནས་ཨ་ནི་གང་ལྟར་སོ་སོ་རང་གི་དངུལ་བཏང་པའི་ཐོག་ནས་སླེབས་པ་ཅིག་རེད་བསམ་མི་འདུག་ར། ད་གང་ལྟར་འདི་སོ་སོ་བུ་ལོན་ལེན་ནས་ཕ་གིར་ལ་ཡ་འགྲོ་མཁན་དེ་གི་གྲངས་ཀ་དེ་ཉུང་ཤས་ཅིག་ཡིན་པ་ཡིན་ནའི་གང་ལྟར་མི་གཅིག་གི་སྲོག་འགྲོ་གི་ཡོད་པ་ཡིན་ན་ད་སྤྱིར་བཏང་གི་བོད་པའི་གི་ད་གནས་སྟངས་དེ་ད་གང་ལྟར་མི་འབོར་ཉུང་ཉུང་ཞེ་པོ་ཅིག་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་བུ་ལོན་ལེན་ནས་འགྲོ་མཁན་གྱི་གྲངས་ཀ་དེ་ཉུང་ཤས་ཡིན་པ་ཡིན་ནའི་ཨ་ནི་སྲོག་གཅིག་འགྲོ་གི་ཡོད་པ་ཡིན་ན་ད་འདི་ང་ཚོ་བོད་མི་མང་ཚོ་འདི་གཟབ་གཟབ་བྱེད་དགོས་རེད་བསམ་གྱི་འདུག་ར། ཨ་ནི་སྤྱི་ཚོགས་ནང་ལོགས་ལ་འདི་སྐོར་ལ་ཡ་སྐད་ཆ་ཡང་བཤད་པ་ཡིན་ན་ཨ་ནི་ཡུ་ཊུབ་ནང་ལོགས་ལ་གང་ལྟར་ཡུ་ཊུབ་པར་ཚོ་གི་འགན་འཁྱེར་བའི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཨ་ནི་སྤྱིར་བཏང་གི་ག་རེ་ཟེར་དེ་འདྲའི་གི་གནས་སྟངས་ལ་འདི་ཡོད་སྲིད་པ་བང་རིམ་ལ་ཡོད་མ་སྲིད་པ་མ་རེད་བ། ཁོ་རང་ཚོ་གི་གོ་བ་ཡིན་ན་འདི་སྒང་ལ་ཁོ་རང་ཚོ་ཡང་ང་ཚོ་ཁོ་རང་ཚོ་བསམ་བློ་ཞིག་བཏང་གི་རེད་བ། ད་བོད་པའི་གི་གནས་སྟངས་འགྲོ་ཟེར་བ་ཡིན་ན་ང་ཚོ་གཅིག་བསམ་བཏང་དུས་ར་མི་གཅིག་གྲོངས་པ་ཡིན་ནའི་ཕངས་པོ་ཞེ་པོ་ཅིག་རེད་འདུག་བ། ད་དེང་སང་བོད་པའི་གི་སྤྱི་ཚོགས་ཅིག་ང་ཚོ་བསམ་བློ་ཡག་པོ་ཞིག་བཏང་ཟེར་བ་ཡིན་ན་ད་མི་འབོར་འཕེལ་རྒྱས་འགྲོ་ཅིག་ང་ཚོ་བོད་གཞུང་གི་ད་ལས་གཞི་རེད་འཆར་གཞི་ག་ལོ་ད་སྲིད་ཇུས་ནང་ལོགས་ལ་དཔེ་ཆ་ཡོད་པ་འདྲ་ཅིག་རེད་ཤག་ད་གང་ལྟར་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དེང་སང་སོ་སོ་གཞིས་ཆགས་འགྲོ་ཅིག་བདེ་སྐྱིད་གླིང་ལ་རེ་བ་བཏབ་པ་ཡིན་ནའི་མི་སྐྱེས་ལོ་ལ་ཕལ་ཆེར་གཉིས་གསུམ་ཅིག་སྐྱེ་གི་ཡོད་ན། དེ་འདྲའི་ཅིག་རེད་ཤག་གྲོངས་ཡས་ལ་ཡ་གང་ལྟར་ད་རྒན་པ་མང་པོ་ཞིག་གྲོངས་འགྲོ་གི་འདུག་ཨ་ནི་གཞོན་པ་མང་པོ་ཅིག་གང་ལྟར་སྦག་སྦག་བཏང་ནས་བརྡབ་སྐྱོན་བྱས་ནས་གྲོངས་པ་ཡོང་སྲིད་པ་རེད། ཨ་ནི་ཨ་རག་དང་དེ་འདྲའི་བཏུང་ནས་གྲོངས་པ་ཡོང་སྲིད་པ་རེད། ཨ་ནི་རང་ཤི་བརྒྱབ་ནས་གྲོངས་བསྡད་པ་ཡོད་ར། གང་ལྟར་ཁོ་ཚད་ཅིག་བཏབ་པ་ཡིན་ན་གྲོངས་ཡས་ག་ཚོད་འདུག་ཁོ་བོད་པའི་སྤྱི་ཚོགས་ནང་ལོགས་ལ་སྐྱེས་པ་ག་ཚོད་འདུག་དེ་འདྲ་ཅིག་བཏབ་པ་ཡིན་ན་ད་ཕལ་ཆེར་ངས་འདི་གྲངས་ཀ་དེ་ད་བོད་གཞུང་ལ་ཡ་ཡོད་ཀྱི་རེད་བསམ་གྱི་འདུག་ལྷག་པར་དུ་ད་ལས་ཐོག་གི་སྲིད་སྐྱོང་ཁོ་རང་སྤེན་པ་ཚེ་རིང་ལགས་འདྲ་བྱིན་པ་ཡིན་ན་ད་གང་ལྟར་ཌ་ཊ་སྒང་ལ་ཡ་ཞེ་པོ་ཅིག་ཨ་ནི་ཁོ་རང་ཤུགས་སྐྱོན་གྱི་ཡོད་གསུང་གི་འདུག་བ། བྱས་ཙང་འདི་ཌ་ཊ་དེ་ཡོད་ཀྱི་རེད་བསམ་གྱི་འདུག་ར་བ། ཌ་ཊ་ཡོད་པ་ཡིན་ན་ནི་འདི་ཅིག་གཟིགས་གནང་དང་ར་བ། དེ་ང་རང་སྒེར་འདྲ་བྱས་ན་ཌ་ཊ་དེ་གལ་མེད་པ་ཡིན་ན་གཞིས་ཆགས་ནང་ལོགས་ལ་ཡ་ཚོགས་པ་ཞིག་ནང་དེ་དུས་ཙམ་པ་ལ་ཡ་ངའི་བསམ་ཚུལ་ལ་ཡ་གཞིས་ཆགས་ཅིག་ལོ་གཅིག་ནང་ལོགས་ལ་ཡ། ཕལ་ཆེར་གྲོངས་པ་10་ལ་སྐྱེས་པ་གསུམ་བཞི་ལྷག་ནི་ཡོང་ས་མ་རེད། དེ་འདྲའི་དུས་ཙམ་པ་ལ་ཕུགས་རིང་པོ་ལ་ཡ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་མི་འབོར་དཀའ་ངལ་ཅིག་བརྒྱ་ཆ་100་ཐམ་པ་འཕྲད་ཀྱི་རེད་བ། ད་ང་ཚོའི་འཐབ་རྩོད་དེ་ག་ཚོད་གནས་ཀྱི་ཡོད་མེད་ང་ཚོས་ཤེས་ཐུབ་ཀྱི་མ་རེད་བ། ད་འདི་གཅིག་པོ་གྲོངས་པ་གཅིག་པོ་མ་རེད་བ། ད་བོད་པའི་སྤྱི་ཚོགས་ནང་ལ་མི་འབོར་གྱི་དཀའ་ངལ་དེ་ལ་ཡ་ད་འདི་ཞོར་ཐོག་ལ་ཡ་ཞུས་བཞག་ན་བསམ་སོང་། ཨ་ནི་གྲོངས་པ་གཅིག་པོ་མ་ཡིན་པའི་གི་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་མི་འབོར་གང་ལྟར་ཉུང་ཉུང་ཆགས་ཡ་ལ་ཡ་སྐད་མང་པོ་འདུག་བ། ད་གྲོངས་པ་གཅིག་པོ་མ་ཡིན་པའི་དེང་སང་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་མང་པོ་ཅིག་གང་ལྟར་ལོ་30 40 50་སླེབས་ཀྱི་ཡོད་པ་ཡིན་ནའི། ད་རྒྱ་གར་ཕྱི་རྒྱལ་གཅིག་པོ་མ་རེད། རྒྱ་གར་ནང་ལོགས་ལ་དེང་སང་མང་པོ་འདུག་བ། འཁྲུངས་ས་མ་སྐྱོན་པ་མང་པོ་འདུག་བ། ད་དེ་ཁོ་རང་ཚོ་སྤྱི་བཏང་སྒེར་གྱི་ཁོ་རང་ཚོ་གི་ད་འདོད་པ་རེད་རེད་བ། གདམ་ཀ་རེད། ཡིན་པ་ནི་དེ་གང་ལྟར་སྤྱི་ཚོགས་ལ་ཡ་གང་ལྟར་དཀའ་ངལ་ཅིག་མི་འབོར་འཕེལ་རྒྱས་མ་ཡོང་ལ་ཡ་དཀའ་ངལ་ཅིག་རེད་འདུག་བ། དེ་གཅིག་པོ་མ་ཡིན་པའི། ཨ་ནི་དེང་སང་ཡང་མང་པོ་ཅིག་དེང་སང་ད་སྤྱི་ཚོགས་ནང་ལོགས་ལ་ཡ་ད་ངས་འདི་ང་རང་གི་ཉམས་ཞིབ་འདྲ་ཅིག་རེད་རོ། ཨ་ནི་བུད་མེད་ཞུ་ནས་མི་འདུག་ད་གང་ལྟར་སྤུ་གུ་ཆགས་ས་དེ་བུད་མེད་རོ། དེ་བཞིན་བུད་མེད་ཁ་ནས་ཐོན་སོང་ན་ད་ཅིག་གི་ད་ནོར་འཁྲུལ་འདི་སུ་ལ་ཡིན་པ་ཤེས་ཐུབ་མ་རོ། ཡིན་པ་ཡིན་ནའི་ད་སྤུ་གུ་མ་ཆགས་པ་ད་མང་པོ་ཡོང་གི་འདུག་གནས་སྟངས་གནས་ཚུལ་མང་པོ་ཡོང་གི་འདུག་ད་དེ་ངས་བཤད་དུས་ཁྱེད་ཚོ་འདི་ཚོར་བ་ཡོང་གི་རེད་རོ། ཁྱེད་རང་གཡས་གཡོན་ལ་ཡོད་ཀྱི་རེད། འདི་གའི་གང་ལྟར་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། ཨ་ནི་མ་འོངས་པ་ལ་ཡ་བོད་པའི་མི་འབོར་འཕེལ་རྒྱས་ལ་ཡ་མ་བྱུང་ཡ་ལ་ཡ་དཀའ་ངལ་ཅིག་ཡོང་གི་རེད་བསམ་གྱི་འདུག་ར། ཨ་ནི་འདི་གཅིག་པོ་མ་ཡིན་པའི་ཨ་ནི་དེང་སང་ད་སྤུ་གུ་གཅིག་གཉིས་སྐྱེས་པ་ཚོ་ཡི་ཨ་ནི་ད་དེང་སང་ད་ནད་པ་ཞུ་ནས་མི་འདུག་གང་ལྟར་སྤུ་གུ་ཏིས་ཅིག་ན་ཚ་ཞུ་ནས་མི་འདུག་སྤུ་གུ་ཏིས་ཅིག་ཐང་ཐང་མེད་པའི་གི་སྤུ་གུ་སྐྱེས་དེ་ངའི་བོད་པའི་སྤྱི་ཚོགས་ནང་ལོགས་ལ་མང་པོ་ཞིག་སླེབས་ཀྱི་འདུག་བ། ད་འདི་གི་ཞེད་སྣང་གི་ཕ་མ་མང་པོ་ཅིག་གི་སྤུ་གུ་གཉིས་པ་མ་བཟོས་པ་དེ་འདྲའི་ཡོད་རེད་བསམ་གྱི་འདུག་ར། འདི་ཅན་འདི་གང་ལྟར་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་མ་འོངས་པ་ལ་ཡ་བོད་པའི་མི་འབོར་འཕེལ་རྒྱས་མ་བྱུང་ཡ་ལ་ཡ་ངའི་དཀའ་ངལ་ཅིག་རེད་བསམ་གྱི་འདུག་གང་ལྟར་འདི་ཚང་མ་ཅིག་གང་ལྟར་ལྷག་པར་དུ་བོད་གཞུང་གིས་ད་འདི་སྒང་ལ་ཡ་ཉམས་ཞིབ་རེད་ད་ག་ནང་བཞིན་ཅིག་གི་ཐུགས་སྣང་ཡོད་ཀྱི་རེད། འདི་ང་རང་སྒེར་ལ་ཡ་ཞོར་ཐོག་ལ་ཡ་ད་ལྟ་དེ་ཧྥ་རན་སི་གི་གནས་སྟངས་འདི་སྒང་ལ་ཡ་ངས་འདི་སྒང་ལ་ཞུ་བཞག་ན་བསམ་སོང་། འདི་གཅིག་པོ་མ་རེད། གནས་སྟངས་གཅིག་འདི་འདྲ་ཅིག་འདུག་ད་འདི་ང་རང་སྒེར་གྱི་སོ་སོ་སྒེར་ལ་ཁེལ་བའི་ད་ང་འདྲ་བྱས་ནས་ད་ཨ་ད་འདྲ་བྱས་ན་སོ་སོ་རང་ནས་སྐྱེས་པའི་གི་ད་སྤུ་གུ་གཉིས་ཡོད་རེད། གང་ལྟར་ང་ལ་སྤུ་གུ་གསུམ་ངས་ད་གསོ་གི་ཡོད་རེད། དེ་ནི་སོ་སོ་བྱུང་བའི་སྤུ་གུ་གཉིས་ཡོད་རེད། ད་པ་ར་ཅིག་སོ་སོ་ལ་ཡ་སྤུ་གུ་གསུམ་པ་ཅིག་བྱུང་ན་བསམ་མེད་ཀྱི་ཚོར་བ་སྐྱེས་སོང་བ་ཡིན་པས་ནས་དེ་དུས་ཁོ་བྱུང་ངེས་ཡོད་མ་རེད། ག་རེ་ལབ་ན། སྤུ་གུ་གཉིས་པ་ཚར་བ་དང་སྤུ་གུ་གསུམ་པ་དེ་འགྲོ་འགྲོ་གི་བཀག་རོགས། ད་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དེ་གཅིག་གཉིས་མང་པོ་ཅིག་ལ་བྱེད་བཞག་ངེས། གྲོགས་པོ་ལས་མང་གྲོགས་པོ་གཅིག་གཉིས་ལས་བྱེད་བཞག་རོགས། ང་ཚོ་ལྷག་པར་དུ་དེར་དུས་འགྲོ་ཆེན་ང་ཚོ་འགྲོ་ཡིན་ན་སྨན་ཁང་CMI་ལ་སྟོན་རོགས། དེ་དུས་འདི་ཅིག་བྱེད་ཀྱི་འདུག་ད་ཡང་དེ་ཁྱེད་ཚོ་མང་པོ་ལ་ཡ་འདི་གི་དོ་སྣང་བྱུང་ཡོད་པ་ཡིན་ན་བར་ལ་བྲིས་གནང་ན་རོགས། འདི་གནང་གི་འདུག་ང་འགྲོ་བྱས་ན་ཡང་སྤུ་གུ་གཉིས་པ་དེ་སྐྱེ་དུས་ཙམ་པ་ལ་ད་སྤུ་གུ་དང་པོ་གཤག་བཅོས་སྐྱེས་རོ། སྤུ་གུ་གཉིས་པ་དེ་གཤག་བཅོས་རང་བྱས་སྐྱེས་ཡིན། ད་གང་ལྟར་སྨན་ཁང་ལ་ཁྲིད་ནས་གཤག་བཅོས་རང་བྱས་སྐྱེས་རོ། ད་ཕ་གིར་འགྲོ་དུས་ཙམ་པ་ལ་ཡ་ད་སྤུ་གུ་ཕ་གིར་གཤག་བཅོས་འགྲོ་དུས་ཙམ་སེམས་པའི་ནང་ལོགས་འདི་དོ་སྣང་འདི་ང་ཚོ་དང་པོ་ནས་ཤར་ཡོད་མ་རེད། ད་མ་འོངས་པ་ལ་ཡང་ད་གཞོན་སྐྱེས་ཚོ་ནི་འདི་སེམས་པའི་ནང་ལོགས་ལ་ཁྱེར་ནས་ཕ་གིར་ལ་གཤག་བཅོས་ལ་འགྲོ་བ་ཡིན་ན་ཏག་ཏག་འདུག་ད་ཕ་གིར་ལ་ཡ་ང་ད་སྐྱེ་དམན་ཡང་ཨོ་པ་རེ་ཤན་ཐི་ཡེ་ཊར་ནང་བླུགས་ཚར་རོ། ད་དེ་དུས་སྐྱེ་དམན་གྱི་གྲོགས་གྲོགས་ང་སྐད་བཏང་སོང་། སྐྱེ་དམན་ཡར་ཤོག་ཟེར་རོ། སྐྱེ་དམན་གྲོགས་པོ་ཕ་གི་ལ་ད་གཤགས་ནས་བཞག་ཡོད་རོ། ད་ཁྱེད་རང་ག་ཅིག་ཡིན་པས་ཟེར། ངས་སྐྱེ་དམན་གྲོགས་པོ་ནི་གཤགས་ནས་བཞག་ཡོད། འདི་སྤུ་གུ་མེད་པ་བཟོས་ག་ཟེར་རོ། དེ་དུས་སོ་སོ་ལ་ཡ་ནི་ཚོར་བ་འདྲ་ཅིག་ཉིན་བྱེད་ད་སྐྱེ་དམན་ཕ་གིའི་གཟུགས་འདྲ་ཅིག་ཕ་གིའི་གནས་སྟངས་ཅིག་ག་ལ་ཆགས་བསྡད་དུས་ཙམ་པ་ལ་ཡ། ཨོ་ད་བཟོས་ཤིག་ལ་ཡིན་པ་ད། དེ་དུས་ཙམ་པ་ལ་ཡ་ནི། ད་བཟོས་རེད་ད་གང་ལྟར་ད་དེ་དུས་བཟོས་ཚར་བའི་གཞུག་ལ་ད་ཡོང་ངེས་བྱུང་ངེས་ཡོད་མ་རེད་བ། རྗེས་ནས་གསུམ་པ་ཅིག་ཨ་ནི། ཁོ་ང་རང་མཉམ་དུ་ལ་ཡ་བསམ་པ་ཡིན་ནའི་གང་ལྟར་ཆགས་ཡས་སྐད་མི་འདུག་འདི་ད་ག་འདི་པ་ར་ལ་སོ་སོ་གི་ཡང་འདི་རྐྱེན་ མི་མང་པོ་ཅིག་ལ་དེ་འདྲའི་གནས་སྟངས་ཅིག་འདུག་ད་ག་སེ་དེ་སོ་སོའི་འདོད་པ་རེད་བ། ཡིན་པ་ཡིན་ན་འདི་འདྲའི་ཅིག་ཡང་གནས་སྟངས་ཆགས་འདུག་ད་རྗེས་ལ་ཡང་ཁྱེད་རང་ཚོ་སྨན་ཁང་ལ་ཡང་འགྲོ་དུས་ཙམ་པ་ལ་ཡང་དེ་འདྲའི་གྲ་སྒྲིག་ཚོ་བྱེད་འགྲོ་བ་ཡིན་ནའི་ད་ཁོ་གནས་སྟངས་གཅིག་རེད་བ། ད་འདི་འགྲོ་རྗེས་ད་ལྟ་དེ་ཧྥ་རན་སི་གི་གནས་སྟངས་འདི་བདེན་པ་ཡིན་ན་འདྲ་མེད་ན་འགྲོ་འགྲོ་བ། འདི་དང་འབྲེལ་བ་ཡོད་པའི་ད་འདི་ཅིག་ཞུ་འདོད་ཞུས་བཞག་ཡིན་པ། ད་གང་ལྟར་ཧྥ་རན་སི་གི་གནས་སྟངས་དུ་འགྲོ་བཞིན་པ་ཡིན་ནའི་ད་ངས་ད་གིན་དེ་ནས་ཕར་སྐད་ཆ་གཡོལ་ནས་སླེབས་རེད་བ། ཧྥ་རན་སི་འགྲོ་བཞིན་པ་ཡིན་ནའི་སྐད་མ་ཤེས་པའི་དཀའ་ངལ་གཅིག་པོ་མ་རེད་བ། ད་ཕྱི་རྒྱལ་ལ་ཡོད་དུས་ཙམ་པ་ལ་ངའི་བསམ་ཚུལ་ལ་ཡ་ད་ང་ཚོ་མང་པོ་ཅིག་གིས་ཕྱི་རྒྱལ་ལ་འགྲོ་བ་ཡིན་ན་ཨ་ཙི་སྐྱིད་མདོག་ཁ་ལ་ཨ་བསམ་མེད་འགྲོ་ཅིག་ད་ལྷག་པར་དུ་རྒྱ་གར་ལ་ལྷག་བསྡད་པའི་ཨ་ནི། མི་ཚོ་གིས་ད་ག་རང་བསམ་གྱི་ཡོད་རེད། ད་ཕ་གིར་སླེབས་དུས་ད་དཀའ་ངལ་ཆེན་པོ་དཔེ་རེད་འདུག་བསམ་ཡག་པོ་བཏང་པ་ཡིན་ན་ད། སོ་སོ་གི་གཅིག་པོ་གི་གང་ལྟར་གནས་སྟངས་གཅིག་ག་ལ་ལྷག་དུས་ལྷག་ཡ་དཀའ་ངལ་དེ་ཆེན་པོ་དཔེ་རེད་བ། ཡ་ལོན་ག་ལ་འོར་དེ་ལ་ཨིན་ཇི་ད་སོ་སོ་རང་རང་གཅིག་ལྷག་ཡ་སྤྱི་ཚོགས་ནས་མ་ཨ་ནི་སོ་སོ་གི་གང་ལྟར་གཉེན་ཚན་མེད་པའི་ཐོག་ནས་ངོ་ཤེས་པ་མེད་པའི་ཐོག་ནས་སྤྱི་ཚོགས་ནང་ལོགས་ལྷག་པ་དེ་ཧྥ་རན་སི་དེ་ནས་ཡ་ཕ་ནུ་པ་ཁུག་ཀྱོག་དེ་ནས་ཡར་འགྲོ་བ་དེ་འདྲ་བཏང་གི་ཡོད་རེད་ལ། དེ་འདྲའི་གནས་ཚུལ་ཡོད་འདུག་བ། དེ་ཚོའི་དཀའ་ངལ་ཆེན་པོ་དཔེ་རེད་བ། ཡ་སྐད་མ་ཤེས་པའི་དཀའ་ངལ་གཅིག་པོ་མ་རེད་བ། འདི་གཅིག་པོ་མ་རེད། ཡང་ན་དཀའ་ངལ་གཞན་པ་ཅིག་ཕྲུ་གུ་མང་པོ་ཅིག་ཡང་བུ་ལོན་ལེན་པ་ལེན་ཡོང་སྲིད་པ་རེད། དེ་ཚོ་བུ་ལོན་དེ་གསོ་ཡ་ལ་ཡ་ཨ་ནི་ཕ་མ་ལ་ཕ་གིའི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད་དེའི་སེམས་ཁྲལ་གྱི་དཀའ་ངལ་ཅིག་ཡོང་སྲིད་པ་རེད་བ། གཞོན་སྐྱེས་མང་པོ་ཅིག་ནི་མི་འདོད་གང་ལྟར་ད་སོ་སོ་ཨུ་ཚུགས་བརྒྱབ་ནས་ཕ་མ་ལ་ཡ། ད་ང་འགྲོ་གི་ཡིན་ཟེར་བ། དེ་འདྲ་འགྲོ་ནས་ཕ་གིར་སླེབས་ནས་ཕ་གིར་ལ་ཡ་གནས་སྟངས་ཅིག་འགྲིག་གི་མེད་པ་བྱས་ནས་དཀའ་ངལ་འདྲ་བྱུང་དུས་ཙམ་པ་ལ་ཡ་སེམས་ལ་དཀའ་ངལ་ཆེན་པོ་དཔེ་ཡོང་གི་རེད་བ། ཡ་དེ་ཚོའི་དཀའ་ངལ་ཅིག་རེད་བ། འདི་གཅིག་པོ་མ་རེད། ད་ད་དུང་དཀའ་ངལ་ཡོད་རེད་བ། ད་ངའི་བསམ་ཚུལ་ལ་ཡ་དཀའ་ངལ་བསམ་སྟངས་ད། ད་གང་ལྟར་དཀའ་ངལ། ལས་ཀ་མ་རག་ནས་དཀའ་ངལ་ཡོང་སྲིད་པ་རེད་བ། འདི་གཅིག་པོ་མ་རེད། ད་ང་ཚོ་རྒྱ་གར་ནང་འགྲོ་བྱིན་པ་ཡིན་ན། ད་སུ་ད་ཕ་གི་གང་ལྟར་དངུལ་ཕོན་ཆེན་པོ་ཞིག་བཏང་ནས་གང་ལྟར་ཚོང་ནང་བཞིན་བྱེད་རོགས། ད་ཕ་མ་གི་འབུམ་15་16་ཨིན་ཝེ་སི་མེན་ཊི་བཏང་ནས་མ་འོངས་པ་ལ་དངུལ་དེ་བྱུང་གི་རེད་བསམ་བཏང་རོགས། རྒྱ་གར་ནང་ང་ཚོ་འགྲོ་བྱས་ན་ཨིན་ཝེ་སི་མེན་ཊི་ཅིག་དང་ཚོང་ཁང་རེ་བཙུགས་པ་ཡིན་ན་མ་འགྲོ་བ་ཡིན་ན་སྒོ་རྒྱག་ཡོད་རེད་བ། ད་ཕྱི་རྒྱལ་སླེབས་ཚར་བ་ཤུལ་ལ་ད་སྒོ་རྒྱག་ཡས་གང་ཡང་ཡོད་མ་རེད་བ། ད་ཕ་གིར་སླེབས་ཚར་བ་ཤུལ་ལ་འདི་བྱས་ནས་སེམས་པ་ཏིག་གཟབ་གཟབ་ཞེ་པོ་ཅིག་དང་འདི་ད་ག་རང་གིས་ནི་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོང་ཡོད་རེད་བསམ་གྱི་འདུག་རེད་བ། དེ་འདྲའི་ད་གཟིགས་གནང་དང་ད་དུང་དཀའ་ངལ་མང་པོ་ཡོད་ཀྱི་རེད་བ། སྒེར་གྱི་དཀའ་ངལ་ང་ཚོ་སྐད་གཅིག་པོ་མ་ཡིན་པའི་དཀའ་ངལ་མང་པོ་ཡོད་ཀྱི་རེད་བ། དེ་འདྲའི་བསམ་པ་ལ་ད་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད་བ། འདི་སྒང་ལ་ཡ་ད་སྤྱི་ཚོགས་ཅིག་ཡིན་པའི་ཐོག་ནས་ག་རེ་བྱེད་ཐུབ་ཀྱི་རེད་བ། ང་ཚོ་ད་ཁ་སང་ངེས་ཙང་ད་ཊི་བེཊ་ཚེ་རིང་ལགས་ཀྱི་བཀའ་མོལ་དུམ་བུ་འདི་ནང་ལོགས་མོ་རང་གསུང་གི་འདུག་དཀའ་ངལ་ཡོད་པས་ན་ང་རྩ་ལ་ཕེབས་ཤིག་ལབ་ཀྱི་འདུག་ད་མོ་རང་ཕྱི་རྒྱལ་རང་བཞུགས་ཀྱི་ཡོད་དུས་ཙམ་པ་ལ་ཡ། ཨ་ནི་གང་ལྟར་སོ་སོ་རང་རང་ལྷག་པའི་དཀའ་ངལ་དེ་དང་། ཨ་ནི་སེམས་ལ་གང་ལྟར་དེ་འདྲའི་དཀའ་ངལ་ཅིག་ཡོད་པ་ཅིག་གཙང་མ་གཙང་རྐྱང་རེད་འདུག་བ། ད་མོ་རང་གིས་དེ་འདྲ་གསུང་གི་འདུག་བ། དེ་འདྲའི་སྤྱི་ཚོགས་ཅིག་གིས་དེ་འདྲའི་གནང་ཐུབ་ན་ཡག་པོ་དཔེ་འདུག་ད། ཊི་བེཊ་ཚེ་རིང་ལགས་མོ་རང་གསུངས་པ་དེ་ང་ནི་སེམས་པ་ལ་ཡ། ཨ་ནི་ཟུག་པོ་ཞེ་པོ་བྱུང་སོང་། འདི་མི་སྒེར་གཅིག་གིས་སྤྱི་ཚོགས་ནང་ལོགས་ནས་མི་སྒེར་གཅིག་གིས་བྱེད་ཐུབ་པའི་གི་ཕྱག་ལས་ཞིག་རེད། འདི་ང་ཚང་མས་གནང་ན་འགྲིག་གི་རེད། ཕྱི་རྒྱལ་ཡོད་པའི་རེད། འདི་མ་ཡིན་པའི་ཕྱི་རྒྱལ་ལ་ནི་ཚོགས་པ་ཁག་མང་པོ་འདུག་བ། ད་རེད། ད་ང་ཚོ་ཕྱི་རྒྱལ་ཁག་ལ་ཡིན་ན་འདྲ། རྒྱ་གར་ནང་ལོགས་ལ་ཡིན་ན་འདྲ། ཚོགས་པ་ག་བ་ཡིན་པ་ཡིན་ན་འདྲ། ཁང་པ་རྒྱག་རྐྱང་རྐྱང་འདྲ་ཞིག་སྤྱི་ཚོགས་ཅིག་ཡར་བསླང་དགོས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་ཅིག་ཁང་པ་རྒྱག་དགོས་ཡ་འདྲ་ཞིག་རྐྱང་རྐྱང་ཅིག་རྩིས་རྒྱག་འདུག་ད། ད་ང་ཚོ་འདི་ནས་ཡར་ལ་ཡིན་གཅིག་མིན་གཅིག་ས་ལས་དོར་ལས་འདྲ་ཞིག་ཁང་པ་འདྲ་ཞིག་རྒྱག་ད་དེང་སང་ཕྱི་རྒྱལ་ཁག་འདི་བ་ལས་ཁང་པ་རྒྱག་ཡ་འགྲོ་འདྲ་ཚོགས་པ་ཞལ་འདེབས་སློང་ཡ་ད་ཚོགས་པ་གི་ད་མང་པོ་ཞིག་འདུག་ད་སྤྱི་ཚོགས་ཤིག་ཟིན་དགོས་ནི་ཡིན་གཅིག་མིན་གཅིག་ཅིག་ད་ཁང་པ་དགོས་ཀྱི་ཡོད་མ་རེད། ལྷག་པར་དུ་དེང་སང་གི་ད་ཨིན་ཊར་ནེཊ་གི་དུས་ཚོད་དེ་ལ་ཡ་ད་ཚོགས་པ་དྲ་རྒྱ་ནང་ལོགས་མང་པོ་བཙུགས་ཡ་ཡོད་རེད་བ། ནི་དེ་འདྲ་བཙུགས་ནས་འགྲིག་གི་ཡོད་རེད་བ། ཡ་ད་ང་ཚོ་ད་ལྷག་པར་དུ་ད་གནས་སྟངས་དེ་འདྲའི་ཆགས་དེ་ཡོད་པ་ཡིན་ན་ཁོ་རང་ཚོ་གི་ཆེད་དུ་ཡ་དྲ་རྒྱ་གི་གང་ལྟར་དེ་ལ་ཧོཊ་ལའིན་ལབ་ཀྱི་རེད། ཧེལཔ་སེན་ཊར་རེད། དེ་འདྲའི་བོད་གཞུང་གིས་དེ་འདྲའི་ཅིག་བཙུགས་པ་ཡིན་ན་ཡག་པོ་འདུག་བ། ད་དེ་འདྲའི་བཙུགས་ཡོད་ཅིག་བྱས་ན་ངས་འདི་ལབ་དུས་ཙམ་པ་ལ་ཡང་བཙུགས་ཡོད་སྲིད་པ་རེད་བ། ཡོད་པ་ཡིན་ན་ད་དཔེར་ན་ང་འདྲ་བོ་བྱས་ན་ངས་ཧ་གོ་མེད། ད་བཙུགས་ཡོད་པ་ངས་ཧ་གོ་གི་མེད་ན། ད་ང་སང་ཉིན་ན་ཚ་དེ་འདྲའི་འདྲ་བོ་ཞིག་ན་བ་ཡིན་ན་ནི། ང་ལ་མེད་པ་དང་གཅིག་པ་རེད་བ། ཡིན་བཙུགས་ཡོད་པ་ཙམ་གྱིས་འགྲིག་གི་མ་རེད་བ། བཙུགས་ཡོད་པ་དེ་ཧ་གོ་བ་ཞིག་མི་མང་ལ་ཡང་གནང་དགོས་ཡ་དེ་བོད་གཞུང་གི་ལས་འགན་ཅིག་རེད་བ། ད་ག་སེ་ཁྲལ་ཅིག་བཙུགས་ཡོད་པ་འདྲ་བོ་ཅིག་ན་ཆོ་ཡོད་མ་རེད་བ། འདི་སྤྱི་ཚོགས་ཅིག་བྱེད་ཐུབ་ཡ་རེད། ང་ཚོ་ཕ་ནུ་པ་ལ་ཧྥ་རན་སི་རེད་དང་ཕྱི་རྒྱལ་ཨ་རི་ཁག་དེ་བ་ཡིན་ན་ཚོགས་པ་མང་པོ་འདུག་བ། དེ་འདྲའི་ཁོ་རང་ཚོ་ཡང་དེ་འདྲའི་ཅིག་བཟོས་པ་ཡིན་འགྲིག་གི་འདུག་བ། ད་ཡིན་གཅིག་མིན་གཅིག་ཅིག་ས་ཕག་ཐོག་ལ་ཡ་ལས་ཀ་ཅིག་ཅིག་གི་ཁང་པ་གྱོན་ནས་བཟོས་ནས་དེ་ཅིག་དང་ཡང་མིན་ན་ཅིག་མི་བསྐོངས་ནས་ཞབས་བརྟན་རེད་བ། ད་ཏག་ཏག་ཞིག་ཡང་དེ་མི་མང་པོ་ཅིག་དགའ་གི་མ་རེད། ཆོས་རྐྱང་རྐྱང་ཞིག་བྱེད་དེ་ནས་འགྲིག་གི་ཟེར་མཁན་མི་འདུག་བ། དེ་འདྲའི་གནས་སྟངས་དེ་ང་ཚོ་ཅིག་གི་ཚོགས་པ་གི་ཚོགས་ཆུང་བཟོ་དགོས་ཡིན་ན་འདྲ་ད་མང་པོ་ཅིག་ང་ཚོ་འདུག་བ། དེ་འདྲ་ཅིག་བཟོས་ནས་ང་ཚོ་མི་ཁོ་རང་ཚོ་གི་ དཀའ་ངལ་སེལ་ལ་ཡ་དེ་འདྲའི་ཐབས་ཤེས་གནང་ནའི་འགྲིག་གི་འདུག་འདི་ད་ང་ཚོ་སྤྱི་ཚོགས་བྱེད་ཟེར་བ་ད། ཕ་མ་གི་ཕ་གི་ལ་ཡ་ད་སྤུ་གུ་ཕ་གི་བཏང་གི་ཡོད་པ་ན་ཕ་མ་གིས་བྱེད་འགྲོ་ད་དཔེ་མཚོན་ང་འགྲོ་བྱས་ནས་ད་ངས་ཚོར་བ་འདི་སོ་སོ་ལ་ཡོད་པའི་ཐོག་ནས་ཞུ་གི། སོ་སོ་བུ་མོ་ཡོད་ད་ཨ་ད་ཕྱི་རྒྱལ་ལ་ཡོད་རེད་བ། ད་ལོ་2་འགྲོ་འགྲོ་གི་ཡོད་རེད་བ། ད་ང་འདི་ད་ཕ་མ་ཅིག་ཅིག་ད་མང་པོ་ཅིག་ད་ཕ་མ་པ་བ་མང་འདྲ་འགྲོ་ད་འདི་དོ་སྣང་བྱེད་ཡོད་མ་རེད། ད་ངས་སྐྱེ་དམན་འགྲོ་བཞིན་པ་ཡིན་ན་ནི་ཞོགས་པའི་ཐེངས་གཅིག་དང་དགོང་དག་ཐེངས་གཅིག་ཡིན་གཅིག་མིན་གཅིག་ཅིག་ཁ་པར་བཏང་ཡས་བརྗོད་རེད་བ། ད་སོ་སོ་ཕ་མ་རྒྱ་གར་ལ་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ཕྱི་རྒྱལ་ལ་ཕ་གིར་བཏང་ཡོད་པ་ཡིན་ན་ཕ་མ་ལ་ཕ་གིར་ལ་ཡ་ཁ་པར་བཏང་པའི་ཐོག་ནས་ཁ་པར་བཏང་དུས་ཡོད་གང་ལྟར་ད་ག་རེ་བྱས་སོང་། ཁྱོད་ལས་ཀ་ག་རེ་བྱས་སོང་། ལས་ཀ་རག་ཡ་མི་འདུག་པས། ཤོག་གུ་རག་ཡ་མི་འདུག་པས། དེ་འདྲའི་རྐྱང་རྐྱང་གསུངས་མ་བསྡད་པའི་ཐོག་ནས་ཕ་མ་གིས་བདེན་པ་ཡང་སེ་ཕོན་ཨ་གལ་ཡོད་མ་རེད། གལ་ཡོད་མ་རེད། གལ་ཡོད་མ་རེད། ཕ་མ་དེ་ལ་དཀའ་ངལ་མེད་ཀྱང་དེ་ལྷོད་ལྷོད་བསྡད་དང་རག་འགྲོ་གི་རེད། ཕ་གིར་ལ་ཡ་ད་མི་ཚང་མ་རག་བསྡད་ཡོད་རེད། ཨ་ནི་དེ་ལོ་གཅིག་གཉིས་ལྷག་གི་འདུག་ནས་གལ་ཡོད་མ་རེད། འདི་མི་གང་ལྟར་དེ་འདྲའི་ཅིག་མི་ལྷག་པ་ཡོད་རེད། དེ་འདྲའི་ཕར་སློབ་གསོ་སྐྱོན་པའི་ཐོག་ནས་ཕ་མ་ཡང་སེ་ཡང་སེ་ཡིན་གཅིག་མིན་གཅིག་ཅིག་གང་ལྟར་འགྲམ་ལ་ཡོད་པ་ནང་བཞིན་ཅིག་གི་དུས་ཉི་མ་གཅིག་ལ་ཡ་དུས་གཉིས་ཕོན་བཏང་ཡ་དེ་ད་ངས་གལ་ཆེན་པོ་རེད་བསམ་གི་འདུག་སྤུ་གུ་ཡིན་པ་ནས་དཀའ་ངལ་ཅིག་ག་གནས་བསྡད་ཡོད་ན་ཅིག་ས་ག་དུས་ཡིན་ནའི་ཨ་མ་འགྲམ་ལ་ཡོད་པ་འགྲོ་ཅིག་ཕ་མ་འགྲམ་ལ་ཡོད་པ་འགྲོ་ཚོར་བ་ཡིན་ན་འདི་འདྲའི་གནས་སྟངས་ཅིག་སླེབས་ཀྱི་མ་རེད་བ། དགོང་དག་ངའི་ཨ་མའི་ཕོན་སླེབས་པ་ཡོད་བསམ་སྲིད་པ་རེད་བ། གལ་སྲིད་སྤུ་གུ་ཅིག་ཞོགས་པ་ལ་ཨེ་འདྲས་ཀྱི་ཚོར་བ་ཅིག་སླེབས་པ་ཡིན་ན། ཨ་ད་ཡོང་མ་རེད། ང་དགོང་དག་ང་ཨ་མ་ཕོན་སླེབས་ན་ཡང་། དེ་འདྲ་ཅིག་ཁ་པར་ཡང་སེ་བཏང་ཡས་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་ད་གང་ལྟར་ཁ་པར་ཡང་སེ་ད་ལི་ཕ་གི་གནས་སྟངས་རེད། ཕ་གི་དུས་ཚོད་ལྟ་ནས་ད་གང་བཏང་གི་རེད་བ། འདི་བཏང་ན་འདི་ཕ་མ་གི་ལས་འགན་འདི་འདྲ་འགྲོ་ཞིག་ཡོད་རེད་བསམ་གྱི་འདུག་འདི་གནང་ཐུབ་པ་ཡིན་ན་ད་ཁ་པར་བཏང་ཡས་གཅིག་པོ་མ་རེད། ག་དུས་ཅ་བཟང་པོ་མ་བཟོས་པ་དེ་ནས་བུ་ལོན་ལེན་ནས་ཁྱེད་རང་ཕ་གིར་སྤུ་གུ་བཏང་ཡོད་པ་ཡིན་ན་འདྲ། སྤུ་གུ་ལ་ཡ་ལོ་ད་གལ་ཡོད་མ་རེད། དེ་འགྲིག་འགྲོ་གི་རེད། ལོ་གཅིག་གཉིས་ང་ཚོ་དེ་ཡར་མར་ཨ་ཁུ་པ་སངས་བུ་ལོན་ལེན་ཡོད་ན་ངས་ལབ་བཞག་གོ་གལ་ཡོད་མ་རེད། ལབ་ནས་ཕ་གིར་ལ་ཡ་ཅ་བཟང་པོ་མ་བཟོས་པ་ཅིག་ཐོག་ནས་ཁ་ལག་ག་རེ་ཟས་ཡིན་པས། པེ་ཤག་ག་ད་རེས་ལས་ཀ་རག་སོང་བས་མ་ཞུས་པས། དེའི་ཚབ་ལ་ཡ་ཞལ་ལག་ག་རེ་མཆོད་ཡིན་པས། ཨ་ལས་ལས་ཨ་ནི་ལྕགས་པོ་བྱེད་ལ་ཞལ་ལག་ཡག་པོ་མཆོད་ལ། དེ་འདྲ་འདྲ་བོ་བྱས། ནམ་རྒྱུན་ནང་ལ་སྤུ་གུ་དེ་དུས་ག་རེ་གནང་གི་ཡོད་ནང་བཞིན་ཅིག་ཕ་གིར་གནང་ཡ་ཡོད་རེད་བ། ད་འགྲམ་ལ་ལག་པ་ཐུག་ནས་བྱེད་ཡ་ཡོད་མ་རེད་མ་གཏོགས་ཅིག་དེང་སང་དེང་དུས་ཀྱི་དུས་ཚོད་དེ་ལ་ཡ་ནི་ཁ་པར་བརྒྱུད་ནས་ག་རེ་དེ་འདྲ་རང་འགྲོ་ཅིག་གནང་ཡ་ཡོད་རེད་བ། ཡ་ད་ལས་ཀ་ནས་ཅན་གང་ཚ་རེད་བ། ཡ་ད་དེ་འདྲ་འགྲོ་ཅིག་ཡིན། ད་གཞན་མི་ཆེ་ཡོད་ན་ནི་དགོངས་འགལ་མེད་པ་ཞུ་རོགས། འདི་བར་ལ་ཡ་ནི་ཕོག་ཐུག་འགྲོ་ཅིག་བྱུང་ཡོད་ན་ནི་དགོངས་འགལ་མེད་པ་ཞུ། གང་ལྟར་གནས་སྟངས་འདི་སོ་སོ་ལ་ཡ་ཛ་དྲག་ཤུགས་ཅིག་མཐོང་གི་འདུག་ར། ལྷག་པར་དུ་བོད་མི་མང་ཡང་ད་བོད་པའི་གི་སྤྱི་ཚོགས་དེ་ཡང་ད་མི་འབོར་དེ་གང་ལྟར་འཕེལ་རྒྱས་དེ་ཉམས་ཆག་ལ་ཡ་སོ་སོ་སྒེར་འགྲོ་བྱས་ན་ངེད་ཅག་འོ་འདི་ད་ཞོར་དོ་ལ་ཡ་ཞུས་བྱས་ན། ཨ་ནི་བོད་ཁ་སང་ཐེངས་མ་གཅིག་ཀལ་མན་ཊོན་ལ་ད་སྲིད་སྐྱོང་ཕེབས་པའི་གི་དུས་ཚོད་དྲི་བ་དྲིས་ལན་ཅིག་ལ་ཡ་གཞོན་སྐྱེས་ཅིག་གིས་གསུང་གི་འདུག་ད་དེང་སང་ཁྱོ་ག་བུ་བུ་མོ་མང་པོ་ཅིག་ཆང་ས་མ་གྱོན་དེ་མང་པོ་ཞིག་ཐོག་མང་པོ་ཞིག་སོ་སོ་འདོད་པའི་གི་ཨ་ནི་མ་གྱོན་པ་ཡོང་སྲིད་པ་རེད། མང་པོ་ཅིག་གིས་གང་ལྟར་མི་ཏག་ཏག་ཅིག་མ་ཐུབ་པའི་རྐྱེན་གྱིས་ཨ་ནི་ཆང་ས་མ་གྱོན་ནས་ལྷག་སྲིད་པ་ཡོང་སྲིད་པ་རེད་བ། དེ་འདྲའི་སྔོན་མ་ཀལ་མན་ཊོན་ལ་ཕོ་གསར་ཅིག་གིས་དྲི་བ་བསྐུལ་སོང་བ། ང་ཚོ་དེ་འདྲའི་ཅིག་གི་གང་ལྟར་བུ་དང་བུ་མོ་ཐུག་སའི་གི་ས་ཆ་ཅིག་གང་ལྟར་དྲ་རྒྱའི་ནང་ལོགས་ལ་ཡ་དེ་འདྲའི་ཅིག་བཟོས་ཐུབ་པ་ཡིན་ན་ཡག་པོ་འདུག་བ་གསུངས། འདི་དྲི་བ་དེ་ངེད་ཀྱི་བསམ་ཚུལ་ཞུས་ན་མི་འདུག་འདི་ཡག་པོ་ཞིག་མཐོང་སོང་བ། ད་ང་ཚོ་བོད་གཞུང་གི་ཕ་གིའི་སྲིད་སྐྱོང་གཙོས་པའི་གི་ད་ནང་སྲིད་བཀའ་བློན་སུ་སླེབས་ཡོད་ནའི་ཨ་ནི་ཕ་ནས་བསམ་ཚུལ་ཅིག་སྐད་ཆ་དྲི་གི་འདུག་ར། སྐད་ཆ་དྲི་དུས་ཙམ་པ་ལ་ཨ་ནི་བསམ་ཚུལ་དེ་ད་དཔེ་མཚོན་དུ་ཞུས་པ་ཡིན་ན་ད་འདི་འདྲ་འགྲོ་ཅིག་ད་བུ་བུ་མོ་ཐུག་སའི་གི་ཨ་འདྲ་སྡིངས་ཆ་ཅིག་བཟོས་ཏེ་ལབ་པ་ཡིན་ན། འདི་སྐད་ཆ་ངན་པ་ཙམ་མི་འདུག་འདི་ལག་བསྟར་གནང་ཡག་འབད་བརྩོན་གནང་མི་འདུག་ད་མང་ཆེ་ཅིག་བསམ་ཚུལ་དུས་སྐབས་སླེབས་བསམ་ཚུལ་དེ་ག་འདྲས་ཞིག་དགོས་ཀྱི་འདུག་ལབ་ན་ཁོ་རང་ལ་རན་པའི་གི་ཅིག་གི་ནམ་རྒྱུན་བོད་ཡིག་ཡག་པོ་སྦྱང་དགོས་འདུག་དང་ཆོས་བྱེད་དགོས་འདུག་དང་། དེ་འདྲའི་འགྲོ་ཅིག་རྐྱང་རྐྱང་ཡིན་ན་ཡག་དུས་ཨ་ནི་དེ་ཚོ་གལ་ཆེན་པོ་དཔེ་རེད་བ། ཡ་དེ་ཚོ་རེད་བ། དེ་ཚོ་ཡ་དེ་བདག་པོ་རྒྱག་རོགས་གནང་། རེད་བ། དེ་ཚོ་གལ་ཆེན་པོ་ཞུ་འདུག་བ་དེ་རེད་བ། འདི་ང་ཡིན་འོ་ང་པ་ར་ལ་དྲན་སོང་བ་འདི་ཅན་ཞུ་འདོད་བྱུང་། ཡ་ཡ་ཨ་ནི་དེ་འདྲ་ཞིག་ཡིན། ལགས་སོ་ཐུགས་རྗེ་ཆེ། ཨ་ནི་ཕོག་ཐུག་བྱུང་བ་ཡིན་ན་དགོངས་འགལ་མེད་པ་ཞུ། ཡ་ཡ་ཨ་ནི་ཐུགས་རྗེ་ཆེ། ཨ་ནི་གང་མང་མང་ཅིག་འདི་བཀྲམ་རོགས་གནང་རོགས། ཡ་ཡ་བཀའ་དྲིན་ཆེ།